ཨ་ནི་ཡག་པོ་ད་ན་ཚ་དེ་དཀོན་མཆོག་གསུམ་མཚམས་ཆད་མི་འདུག་ཤུགས་ཆེར་ཆེར་མ་ཤེས་ཨ། ད་ད་ལྟ་ཁ་སང་འདི་བ་ཡིན་ན་ད་དཔེ་ཞེད་སྣང་ཚ་ཆགས། ད་ལྟ་ཏོག་ཙམ་ཡར་རྒྱས་འགྲོ་ཤག་ད་ད་ལྟ་ཡིན་ན་ཡང་། Third wave འགྲོ་ཅིག་ལ་ལ་ཡོད་དུས་ད་འུ་དེ་ལ་གྲ་སྒྲིག་བྱས་དཔེ་གལ་ཆེན་པོ་རེད་ཡ། Third wave ལབ་ན་རྫུན་མ་ལབ་མེད། ད་རྒྱ་གར་ནང་ལ་third or 10 wave གི་སླེབས་ས་ཁ་ཅིག་ལབ་ན། རྒྱ་གར་དེ་ཚོ་ད་ལྟ་ཁ་སང་ཀུམ་མེ་ལ་ལ་མཱསྐ་དེ་མ་གོན་ཅིག་མཱསྐ་ག་བར་གྱོན་གི་ད། གོ་ལ་གོ་ལ་གྱོན་གི་ད། གོ་ལ་གོ་ལ་མ་རེད། མཱསྐ་དེ་ལ་གྱོན་གི་ད། ཀུམ་མེ་ལ་གཏོང་བ་ཟེར། ཀུམ་མེ་ལ་ལ་འོ་དེ་བྱེད་དོ། མ་རེད། ད་ཅི་ད་མཱསྐ་མ་གྱོན་ན་མཱསྐ་མ་གྱོན་ལག་ཤུབས་མ་གྱོན་དེ་འདྲ་བྱེད་པ་ཡིན་ན། Third wave མོ་fourth fifth ཚང་མ་སླེབས་ས་རེད། སོ་སོ་ངོས་ནས་བྱེད་བྱོས་རོགས། ད་ང་གཉིས་ཀ་ཅིག་འདི་ཅིག་ཡོད་མ་རེད། ཅིག་ང་གཉིས་ཅིག་ལ་ས་དོ་ཅིག་ཅིག་ད་དེ་ནད་ཡམས་འདི་མེད་པ་ཆགས་ཡ་འགྲོ་ད་ཅིག་ག་རེ་རེད་ཞུ་ནས། ད་འདི་སྙན་ཞུ་བཏང་ཡ་རེད་ད། སུ་ལ། ཡ་ཨ་ཞང་ཆོས་འབུལ་ལ་སྙན་ཞུ་ཞིག་ཕུལ་ཤོག་རོགས། དང་པོ་སྙན་ཞུ་ཞིག་ཕུལ། ཕོན་ནམ་བར་སྤྲད། ད་ལྟ་ང་ཚོ་རི་ཌིམ་ལ་བསྡད་ཡོད་རོགས། འདི་ཕོན་ནམ་བར་སྤྲད། དེ། ད་ཁོ་རང་རང་གིས་བྱེད་ཀྱི་ད་དེ་ཚོ། ཁོ་རང་རང་གིས་ད་ང་ཚོ་གི་ལས་དོན་དེ་ཚོ་པ་ད་ཡ་ང་ཚོ་གི་འདི་དེ་ཕྱིན་ལབ་དགོས་རོགས། ལབ་དགོས་ལབ་དགོས། མ་རེད། ང་ཚོ་ཁོ་རང་གིས་ག་རེ་གསུངས་ན་འོ་དེ་ག་རང་། རེད་རེད། ད་སྙན་ཞུ་ཅིག་བྲིས་ཨ་འདི་ཅོ་རང་ཚོ་ནམ་བར་དེ་ཡར་སྤྲད་བཞག་རོགས། དེ་དེ་ཕྱིན་ཕལ་ཆེར་ཁོང་ཀླད་ཐོག་ཁོ་རེད། ག་ཅི་ལབ་ན་ད་ལྟ་ཆར་པ་རྒྱག་གི་རེད་བ། ཆར་པ་རྒྱག་འདུག་པ་འདུག་ཨ་ཞང་ཆོས་ཀྱི་འོ་ག་གནམ་ནས་མར་འདུག་སེ་ལྟ་དེ་ད་ཆར་པ་ག་བ་ལ་བཏང་དགོས་འདུག་ད་ང་གཉིས་དེ་ག་རང་རེད། ད་ཤ་ཅི་བྱེད་འོ་ལ་ནི། ཨ་ནི་ད་རི་ཀུ་ཨེ་སི་ཊི་བྱས་རོགས། རི་ཀུ་ཨེ་སི་ཊི་བྱས་ད་རི་ཀུ་ཨེ་སི་ཊི་བྱས་རོགས། ཨ་ཏིས་དེ་འོ་ད་ཕལ་ཆེར་ཕོན་ཀླད་ཐོག་ཁོ་རེད་དེ་ཕྱིན་རོགས། རེད་རེད། ད་ད་དུང་འདི་སྙན་ཞུ་དེ་བྲིས་ད་ཁྱེད་རང་། རེད་རེད། ཨོ་ཁེ། རྒྱལ་མཚན། ད་ཁྱོད་འདི་ཕྱི་ཚན་པའི་སྙན་ཞུ་བཏང་ས་མེད། ཨ་ཞང་ཅི་བྱེད་འོ་ལ། ཨོ་སྙན་ཞུ་བཏང་ས་ཡིན། ད་དེ་སི་པིཌ་པོ་སི་ཊི་ཁོ་ར་DLH ལབ་ཡོད་རོགས། སི་པིཌ་པོ་སི་ཊི་ཁོ་བཏང་བཞག་ཡིན་ན་ང་ཚོ་གི་ད་ལྟ་བསྡད་ས་རི་ཌིམ་ནས་ཡིན་རོགས། འདི་ཕོན་ནམ་བར་ད་ཆ་ཚང་བྲིས་བཞག་ཡིན། ད་ཕལ་ཆེར་ཏིས་ཕྱིན་ཀླད་ཐོག་ཁོ་རེད། ད་ཏིས་སྒུག་ད་ད་དེ་ལ་མ་ཤེས་ད་ད་ད་ང་ཚོ་སྐད་ཆ་ག་རེ་ལབ་དགོས་རོགས་འདི་བསམ་བློ་བཏང་རོགས། ད་དེ་ལས་ད་དགུང་དེར་ད་ཏིས་ཕྱིན། སྐད་ཆ་ཡག་ཕྱིན། སྐད་ཆ་ཡག་ཕྱིན། ཧ་ལོ། ལོ། ཡིན་ལ་ཡིན་ལ། འོ་ང་ད་ད་ལྟ་སྙན་ཞུ་བཏང་མཁན་དེ་ང་གཉིས་ཡིན། ཨ་བུ་ཀ་མ་ང་གཉིས་ཡིན། འོ་ལགས། རེད་རེད། ཁ་སང་ང་ཚོ་ད་ལྟ་ད་ང་ཚོ་གཞིས་ཆགས་གཡས་གཡོན་དང་ཆ་ཚང་འདུག་ཕྱིན་བཀྲམ་ཚར་རོ། རེད་ལ་རེད་ལ། ལ། ཨ་ལེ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 ། སློབ་གྲྭ་ཁག་རྡ་ཤོད་དང་རྡ་སྟེང་ལ་འདུག་ལོ་ཝར་ཌི་སི་དང་ཨ་པར་ཌི་སི། ལོ་ཝར་ཌི་སི་དང་ཨ་པར་ཌི་སི་ལ། འོ་དེ་དྲན་པ་བྱེད། རེད་ལ་རེད་རེད་རེད། ད་ང་ཚོ་ད་ལྟ་འགྲོ་ཡ་ཡིན། འོ་འདིར་འགྲོ་ཡ་ཡིན། འོ་རེད་རེད། ཨ་ནི་ད་ལྟ་ང་རང་ངོས་ནས་འབོད་སྐུལ་ཅིག་ཡོད། ད་ན་ཚ་འདི་ག་དུས་ཆད་ཀྱི་རེད་ལ། ལ། ཨོ་དངོས་གནས། མགྱོགས་པོ་ཆད་ཀྱི་རེད་ལ། ཡེས། དེ་དཔེ་ཡག་པོ་འདུག་ཨོ་ཁེ། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། ངས་ཚོ་ཐེང་ཀྱུ་ལགས་ཐེང་ཀྱུ། ཨོ་ཨ་ཞང་ཆོས་ཀྱི་ཨོ་ད་ལྟ་ཨ་བུ་ཀ་མ་ངའི་འགྲམ་ལ་ཡོད། ཨ་ནི་སྐད་ཆ་སྐད་ཆ་བཤད་པས། སྐད་ཆ་ཁྱེར་ལ་དེ་ཐུགས་རྗེ་ཆེ་ལགས། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་ཚོས་ཀྱི་ད་ལྟ་འདུག་སེ་ལས་དོན་དེ་སྒྲུབ་དང་སྒྲུབ་བཞིན་པའི་སྒང་ལ་ཡིན། ད་ད་ལྟ་འདི་འདི་བྱས་ལ་ཨ་པར་ཌི་སི་དང་ལོ་ཝར་ཌི་སི་ལ་འདུག་སེ་སྐྱེལ་ཡིན། ཨོ་ལགས་སོ། ཨོ་ཡ་ཨོ་ཡ་ཨོ་ཡ། རེད་རེད་རེད། ཨོ་ཁེ། ལགས་སོ་ལགས་སོ། ཨ་ནི་ང་གཉིས་ང་ཁབ་གཅིག་རྒྱག་ཚར་ཡིན། ཨོ་ཁྱོད་ཁབ་རྒྱག་ཚར་ཡིན་པས་ལགས། ཁབ་རྒྱག་མེད། ཁབ་རག་ཡ་ཡོད་ཁག་པོ་འདུག་གཅིག་ལ་དོ་དེ་ཇོ་པོ་གཅིག་རག་ཡ་འགྲོ་གཅིག་ཨོ་ང་ད་ཁབ་གཅིག་རྒྱག་ཚར་ཡིན། ཨ་བུ་ཀ་མ་ཁོ་རང་ཁབ་རྒྱག་རྒྱུ་རེད་ཤག་ཁབ་རག་གི་མི་འདུག་ལགས་སོ། ཨོ་ཨ་ནི་སྒང་མ་ཁབ་གཅིག་ཡོད་ན་ད་ཀུན་ནས་ཡག་པོ་བྱུང་ས་རེད། ལགས། རེད། ཨོ། ཨོ་ཨེབ་སི་དེ་ཌའུན་ལོཌ་ཨེབ་སི་དེ་ཌའུན་ལོཌ་བྱེད་ཡོད། ཕྱིན་དེ་མགྱོགས་པོ་དཔེ་དེ་ཆ་འགྲོ་དུས་ཡ་ང་ཚོ་ཅང་སོ་རེད་མི་འདུག་ཨོ་ཡ་ཨོ་ཡ་ལགས་སོ། སྒང་ནས་མ། ཨོ་སྒང་ནས་མ་གཅིག་ད་ལྟ་ཁབ་གཅིག་བསྐུར་ད་ལགས་སོ། རེད་རེད། ཝེག་སི་ནེ་ཤན་སེམས་ཅན་ག་ཅིག་དེ་མ་རེད་ད། རེད་རེད། ལགས་སོ། ཨོ་ལགས་སོ་ལགས་སོ། ཨོ་ཡ། ཀོ་བིད་ག་ཅིག་ཨོ་ཀོ་བིད་ག་ཅིག་ཝེག་སི་ནེ་ཤན། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནི་ཆང་དབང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 ་། ཨོ་ཡ། ཨོ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། འགྲོ་རོགས་ལོ་ཏི་སི་དང་། ད་ག་རེ་ལོ་ཏི་སི་ལོ་ཏི་སི་ད་ཁབ་བསྐུར་དགོས་ལགས་སོ། ཁབ་བསྐུར་དགོས་ལགས་སོ། པར་སལ་ཅན། པར་སལ་ག་ཚོད་ཉི་མ་ག་ཚོད་དགོས། ཕལ་ཆེར་ཉི་མ་ལྔ་དྲུག་ནང་སླེབས་ཐུབ་པ་རེད། ད་ལྟ་བར་དུ་ཡང་ཁབ་ནང་ལོགས་ལ་རྒྱ་གར་ནང་ལོགས་ཁབ་རླུང་ག་ཅིག་ཁབ་དེ་རྒྱག་གི་འདུག་དེ་འདྲ་མེད་པ་བྱས་ད་ཅོ། ཨོ་ཁེ། ད་དཔེ་ཡག་པོ་བྱས་ད། ད་ང་གཉིས་ལ་ད་ལྟ་ཨ་ཞང་ཅིག་ཇོ་བོའི་ག་རེ་ལབ་ཟེར་ན། ཨ་པར་ཊི་སི་བྱས་ལོ་ཝར་ཊི་སི་བི་དམ་ས་ར་ཅིག་སློབ་གྲྭ་ཡོད་རེད་བ། འོང་འདི་ལ་སྤྲད་མི་འདུག་ལབ། དེ་ཅིག་རླུང་ཟ་ཟེར། རེད་རེད། ད་དུང་འདི་ཚ་བ་ཆེ་ལ། ཨ་ནི་ན་ཚ་འདི་ཕལ་ཆེར་མཚམས་ཆགས་ཀྱི་རེད་ལ་སོ། རྣམ་པ་ཚོ་ཚང་མ། སྟོན་ག་ཐུག་ཐུག་རོ། འདི་འདི་རོ་ག་རེ་སོ་ཌི་ཡམ་ཧའི་པོ་ཀློ་རའིཌ། ཨ་ག་ཚོད་རེད། 30། 30 དང་བོག་སི་30། ནང་ལ་པི་པི་ཀིཊ་ 10 རེད། 10 ནས་ལྔ་ལྔ་བྱས་རེད། སོ་སོ། ལགས་སོ། ཨ་འགྲོ་ག་ ཨ་ནི་ད་ང་ཚོ་ད་ལྟ་འདི་ད་ཤུ་ཨ་བོ་ཅིག་ཏེ། ཧེན་སེ་ནི་ཊའི་ཛར། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ང་རྒྱལ་མཚན་ང་ཡིན་དེ་སླེབས་དེ་ཡོད་ར། ལོ་ཊི་སི་ལ། ཨ་ནི་ཁོང་འདི་ཁོང་ཚོ་ཡིག་ཚང་རེད་ཤག་ད་ད་ང་ཚོ་ཅ་ལག་རྒྱལ་མཚན་ང་ཡིན་བསྡོམས་ནས་ད་ཅ་ལག་མང་པོ་ཞིག་སློབ་གྲྭ་ཆེད་དུ་ར། སྦྱིན་བདག་ད་སློབ་གྲྭ་ཆེད་དུ་དེ་བྱེད་ཡོད་རེད། ཨ་ནི་ད་དེ་ངས་ཀྱི་ད་ལྟ་དེ་སློབ་གྲྭ་བ་དེ་ཅ་ལག་སྤྲད་དགོས་ཤིག་ཏོ། འོ་དེ་གང་ཟག་ཁ་སང་ངས་ཌོ་ནེ་ཤན་སློང་དགོས་ཅེས་ར། འོ་དེ་ག་ར་རེད། ད་ད་ལྟ་ཏིས་བྱས་ནས་ང་ཚོ་ཨ་པར་ཊི་སི་ལ་འགྲོ་ཡ་ར། ཨ་པར་ཊི་སི་ལ་འགྲོ་ཡ་ཡོད། ཨ་ནི་ད་སྦྱིན་བདག་ཌོ་ནེ་ཤན་བསྐུར་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ར། སློབ་གྲྭ་ཁག་མང་པོ་ཅིག་ལ་འདི་ཌོ་ནེ་ཤན་འདི་ཆགས་སོང་ར། ད་ད་ལྟ་ལགས་ང་ཚོ་ད་ཨ་པར་ཊི་སི་ལ་འགྲོ་ཡ་ཡིན། ཡ་ཡ། Thank you. ཡ་ལ་ཧོ་ཟེར། ཡ། Thank you. རྣམ་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟའི་སྤྱི་བཏང་ཚང་མས་མཁྱེན་གསལ་རེད། ད་རྒྱལ་པོ་ལགས་དང་ད་ག་ནང་བཞིན་ཨ་བུ་ཀ་མ་ལ་གིས་ད་ད་ལྟའི་དུས་ཚོད་ཛ་དྲག་འདིའི་སྐབས་དེ་ལ་འདུག་བྱས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འདུག་སྐོར་སྐྱོད་སྤེལ་བྱས། ད་ག་བ་ག་བ་ད་ཅིག་དངོས་ཆས་རིགས་དེ་ཚོ་ག་བ་ག་བ་འདུག་འདི་འདུག་འགྲེམས་སྤེལ་གནང་དང་གནང་བཞིན་པ་རེད། བྱས་ཙང་ཨ་བུ་ཀ་མ་དང་ད་ག་ནང་བཞིན་ཨ་ནི་རྒྱལ་མཚན་ལགས་ལ་དངོས་ཤུགས་བརྒྱུད་གསུམ་ནས་སུ་དང་སུས་ཀྱིས་ཡང་ཅིག་ཕྱག་རོགས་གནང་ཡོད་ན་རེད། དངུལ་གྱི་ཆ་ནས་ཡིན་ན་རེད། ག་རེ་བྱས་ནས་གནང་བ་ཚང་མ་ལོ་ལ་ད་ལྟ་ང་ཚོ་དེ་རྡ་ཤོད་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་ཚང་མ་ལ་རྒྱབ་སྐྱོར་གནང་མཁན་སུ་དང་སུ་ཡིན་ནའི་དེའི་བརྒྱུད་བྱས་གོ་སྐབས་དེ་ཟིན་པའི་ཐོག་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་ཡིན་ན་ཡང་ད་མུ་མཐུད་ནས་རྒྱུན་མ་ཆད་པ་བྱས་ནས་རྣམ་པ་ཚོ་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞེས་ད་ག་རང་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you. ཨ་ནི་ད་ལྟ་སྔོན་མ། མོ་རང་དེ་ཡུ་ཊུབ་རེད། དྷ་རམ་ས་ལ་ག་ཅིག་ཡང་ཡུ་ཊུབ་པར་རེད་མོ་རང་ཡ། མོ་ཅེ་ནལ་དེ་ངེད་ཀྱི་དེར་བཞག་ཤོག་གོ། ཨ་ནི་ཁྱེད་རང་ཚོ་ག་རེ། It's Yudon. It's Yudon ལབ་ནས་ཡ། ཨ་ནི་ངས་ཁྱེད་རང་ཚོ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། མོ་བི་ཌི་ཡོ་ཡག་པོ་དེ་འདྲ་བཟོ་གི་རེད། ཨ་ནི་དེ་རིང་དེ་མོ་དེ་སླེབས་ཤག་ར། ང་ཚོ་རོགས་པ་བྱེད་ག་སླེབས་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ཅོ་ཅོ། ཨ་ནི་ང་འདི་ལས་རང་ཅོ་ཅོ་ཨ་བུ་ཀ་མ་དང་ཨ་ནི་ཅོ་ཅོ་རྒྱལ་པོ་པྲོ་ཌག་ཤན་གཉིས་ཀ་ལ་ཨ་ནི་ཐུགས་རྗེ་གནང་ལན། ག་ཅི་ན་ན་མི་ཚང་མ་ད་ལྟ་དུས་ཚོད་ལ་ཡ་ནང་ལ་བསྡད་སོ་སོ་སྲོག་གལ་ཆེན་པོ་རེད་རེད། ནང་ལ་འཛུལ་བསྡད་ཡོད་ར། ད་ད་ལྟ་མི་ད་འདི་མ་བསམ་བློ་མ་བཏང་ནས་ཨ་ནི་ཕྱི་ལོགས་ལ་ཐོན་རོགས་པ་བྱེད་ག་སླེབས། འདི་ཚོ་ཀོ་བིད་ལ་དགོས་ཡ་གི་ཅ་ལག་འདི་ཚང་མ་གྱོན་ཆས་ཚང་མ་ཨ་ནི་ཕར་ཚུར་ཌིས་ཊི་བིའུ་ཊི་བྱེད་ཀྱི་ཡོད་ར་ཡ། ཨ་ནི་དེ་འདྲ་སོང་ཙང་ཐུགས་རྗེ་གནང་ལན། ཨ་ནི་ཅོ་ཅོ་གི་ཅེ་ནལ་དང་ཨ་ནི་ཅོ་རྒྱལ་པོ་པྲོ་ཌག་ཤན་ཚང་མ་ལ་སབ་སི་ཀ་རའིབ་མང་པོ་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་གནང་། དཔེ་དགའ་བོ་བྱུང་སོང་། དེ་ཕེབས་པ་དེ་ལ། སབ་སི་ཀ་རའིབ་དེ་ཚོ་མང་བྱེད་རོགས་བྱེད། ཐུགས་རྗེ་གནང་། རྒྱལ་པོ་ཨ་ཅེ་གི་སབ་སི་ཀ་རའིབ་དེ་ཚོ་བྱེད་རོགས་བྱེད། ཐུགས་རྗེ་གནང་། ཨོ་ཁེ། ད་ད་ལྟ་འདི་ཚར་སོང་། ད་ང་ཚོ་ཅ་ལག་ག་རེ་སྤྲད་ལབ་ཡིན་ན། ཁ་སང་ང་ཚོ་ཡི་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ལབ་ཅིག་ཅ་ལག་ཞུ་བ། དེ་སླེབས་རེད་ཡོད། སླེབས་ནས་ནི་ང་ཚོ་ད་ལྟ་འདི་ཨ་ནི་ཁོང་ཚོ་ལ་གང་ག་ཚོད་སྤྲད་རེད། ག་རེ། སོ་ཌི་ཡམ་ཧའི་པོ་ཀློ་རའིཌ་གང་དྲུག་སྤྲད་ར། འགྱིག་དམ་ཡོད་ར་དྲུག་ཡོད་རེད་ར། ཨ་ནི་མཉམ་དུ་པི་པི་ཨི་ཀིཊ་སི་ལྔ། ཨ་ནི་བོག་སི། མཱག་སི་བོག་སི་30 ཡོད། མཱག་སི་བོག་སི་30 ཡོད། ད་ད་ལྟ་ང་ཚོ་ཅ་ལག་འོ་དེ་ལྷག་ཡོད་རེད་ཡ། ཨ་ནི་ང་ཚོ་འོ་དེ་ད་ལྟ་ག་ཡིན་གོ། ལོ་ཊི་སི་ལ་སྤྲད་རེད། རྒན་ལགས། འདི་ཁ་སང་ང་ཚོ་16 བེ་ཆི་ལ་འདི་ཌོ་ནེ་ཤན་འདི་བྱས་རེད། 16 བེ་ཆི་འདི་དུས་ང་ཌོ་ནེ་ཤན་བྱས་ར་མ་ས། ཨ་ངའི་ཟླ་ངོ་བརྒྱད་ཕྱིན་ལ་ང་འདི་སློབ་གྲྭ་མིང་ལེན་ཡིན་ལ་ནོག་ནི་མི་འདུག་སྒོར་མོ་5000 ཞིག་ད་དུང་ང་ཚོ་བེ་ཆི་མཉམ་དུ་ཞལ་འདེབས་ཆུང་ཆུང་ཞིག་ཐུགས་རྗེ་གནང་། ཨ་ནི་སུ་དང་སུ་ཡོད་ན་ཚང་མར་ཐུགས་རྗེ་གནང་ཞུ་རོགས། ལགས་ལགས། འདི་མོ་རང་རང་རེད། མོ་རང་རང་རེད། འདི་ང་རང་ང་རང་ཚོ་ནི་སློབ་གྲྭ། ང་16 བེ་ཆི་རེད་བ། ཨ་ནི་ང་ཚོ་འདི་དུས་གུ་རུབ་ཅིག་ཡོད་རེད། འདི་ནང་ལོགས་ལ་ད་ག་བ་ག་ས་ནས་ཚང་མ་ཌོ་ནེ་ཤན་བསྡུས། ཁ་སང་ཉེ་ཆར་རང་བསྡུས་ཚར་ཞིག་རེད། འདི་ནང་ལོགས་ལ་ཁ་སང་འདི་ངེད་ལ་ང་ཌོ་ནེ་ཤན་ཕུལ་ཡོད་རེད་པ། ཨ་ནི་འདི་ལ་དེ་རིང་ཞུ། ཨ་ནི་ཐུགས་རྗེ་གནང་ཞུ་ཡ། ལགས་ལགས། ཚང་མས་ཚབ་ཞུས་བྱས། ལགས། ཨ་ནི་མཐའ་མ་དེ་འབོད་སྐུལ་ཞུ་ཡ་ཅིག་ལ། ད་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ནང་བཞིན་གྱི་ད་དངོས་གནས། ད་ག་ལབ་དགོས་རེད། ད་སོ་སོའི་སྒེར་གྱི་དོན་དག་མ་ཡིན་པ་བྱས་དངོས་གནས་ཅིག་གཞན་དོན་གྱི་ཆེད་དུ་འདུག་སེ་ཕྱག་ལས་གནང་གི་ཡོད་པ་ཚང་མས་མཁྱེན་གསལ་རེད། དེ་ལྟར་ཨ་ནི་ཆབས་ཅིག་ཨ་ནི་རྣམ་པ་ཚོ་གཟིགས་མོ་གཟིགས་མཁན་སུ་དང་སུ་ཡིན་ན་ཡང་ད་འདིའི་ཐོག་ལ་ད་དབྱིན་སྐད་ཐོག་ནས་ཞུས་ན། གཅིག་ལའིཀ་དང་ཤེར་དང་ཀ་མེན་ད་ག་ནང་བཞིན་དགའ་རྟགས་ཨ་ནི་ཕར་འགྲེམས་སྤེལ་གནང་དགོས། ད་ག་ནང་བཞིན་རྗེས་སུ་འབྲང་དགོས། ད་ཚང་མས་དྲིལ་བུ་རྡུང་ཡས་དེ་འདྲ་ཟེར་ཡ་ཞིག་འདུག་འོ་འདི་ཡས་དྲིལ་བུ་དེ་གང་མང་མང་ཞིག་རྡུང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཏོ་ནུ། ཨ་ནི་ང་ཉི་མ་ལོ་ཊི་སི་ང་ཚོ་16་བེཆ་རེད། ཨ་ནི་རྒྱལ་མཚན་17་རེད་ར། རེད། 17་བེཆ་རེད། 17་རེད། ཏོ་ནུ། ཨ་ནི་16། སློབ་གྲྭ་ད་ལྟ་འགྱུར་བ་དཔེ་འགྲོ་བཞིན་འདུག་དེ་འདི་བིལ་ཌིང་དང་འདི་བིལ་ཌིང་སྟོང་པ་ཆགས་འདུག་གཞན་པ་འགྲོ་བཞིན་འདུག་སྨན་ཁང་འགྱུར་བ་དཔེ་འགྲོ་བཞིན། ད་དྲན་གྱི་འདུག་ཕྱིན་ཅི་ལོག་ལ། ཨ་ནི་ད་ལེ་ར་གོ། སློབ་གྲྭ་ལ་ཡུན་རིང་པོ་རྗེས་ལ། མེ་གི་ཇུས་མར་ད་ང་ཚོ་ཊག་ཤོབ་དེ་ལ་ཡོད་རེད་ར། འདི་འོག་ལ་ཊག་ཤོབ་ལ་ཅིབས་དང་པིམ་པོམ་ལས་འདི་ལ་ཡ་འོ་འདི་ཡོད་དར་གོར། ཨ་ནི་ཀེན་ཊིན་ཡོད། ཁ་ལག་ཡོད་ཞིམ་པོ། འདི་ལོ་ཊི་སི་གི་ལ་སི་སི་ཊར་སུ། ཨ་པར་ཊི་སི། ཨ་པར་ཊི་སི། ད་ང་ཚོ་དེ་ཨ་པར་ཊི་སི་བི་སླེབས་སོང་ཕའི་ནལ་ལི། ད་སློབ་གྲྭ་ང་ཚོ་ཨེ་རི་ཡ་ནང་ལ་སློབ་གྲྭ་ཐག་རིང་ཤོས་བེད་ནས་ཨ་པར་ཊི་སི་ཆགས་བསྡད་ཡོད་ར། ལོ་ཝར་ཊི་སི་ཆགས་བསྡད་ཡོད་རེད། ད་ཨ་པར་ཊི་སི་འདི་ལ་ཐག་རིང་བ་ར་དེ། ཨ་ན་ད་དེ་རྒྱལ་མཚན་ང་གཉིས། ད་ཁ་སང་ང་གཉིས་སྐད་ཆ་བཤད་རེད་ཡོད། ཨ་འདྲེ་སློབ་གྲྭ་ལོ་ཝར་ཊི་སི་དང་ཨ་པར་ཊི་སི་ལ་ཁོ་གྲངས་ཀ་འགྲོ་ཡི་ལབ་སོང་ཨ། ང་ལག་པ་ཅ་ལག་ལྷག་བསྡད་ཡོད་ར། ཨ་ནི་འོ་ཕྱིན་ནི་རེད་ལ་ཁོས་ཁྱོད་ཅ་ལག་ལྷག་ཡོད་ལབ་སོང་ཨ། ལྷག་ཡོད་ལབ་ཡིན་པ་ཏག་ཏག་རེད་ལབ་སོང་། ང་མཉམ་དུ་གྲངས་ཀ་འགྲོ་དགོས་ལབ་སོང་ཨ། འོ་དེ་དཔེ་ཡག་པོ་ཆགས་སོང་། མི་སི་ཊར་རྒྱལ་མཚན་ལགས། རྒྱལ་པོ་པྲོ་ཌག་ཤན་ཁོ་རང་ཡིན་ང་ལ་རྒྱུ་རེད། ཨའི་ཌི་ཡ་དེ་ཡོད། དཔེ་ཡག་པོ་བྱས་སོང་། ཁོ་རང་ཡིག་སྤྲད་ག་འགྲོ་ཡར་དང་འདི་མཉམ་དུ་ང་ལ་སྐད་ཆ་དྲིས་འདུག་ག་ལ་ཡིན་ཏག་ཏག་ཆགས་སོང་། ནང་ལོགས་ལ་ང་ཚོ་ནང་ལོགས་ལ་ད་ལྟ་ཆོག་མཆན་རག་སོང་། ཁ་ཐུག་ཁོ་ར་སྤྲད་རེད་ཞིག་ད་ལྟ་ནཱས་ལ་ཁ་ཐུག་ཁོ་ར་རྩིས་སྤྲད་པ། དེ་སྦག་སྦག་བཏང་འགྲོ་གི་རེད་ང་། ཡ་ཨ་བུ་ཀ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ད་འདི་ང་ཨ་བུ་ཀ་མ་ང་ངོ་ཤེས་མ་ར། ཨ་བུ་ཀ་ར། ཁོ་རང་སྐད་ཤེས། རྒན་གྱི་ཧ་ལས། ངོ་སྤྲོད་བྱེད་ན་འོ་ཅི་ཡ། ལོ་ཁ་གི་ལ་ད། ཨ་ལེ་ཨ་པར་སི་བི་ཅི། ཨ་པར་སི་ད་སྔོན་མ་ད་ང་ཚོ་སྐབས་སུ་ནི་རེད་ད་བེད་མ་སི་ཊར་རེད། PhD PhD། ཡ་ཡ། ལགས་སོ། ཡ་མོ་ཊ་བཏང་ལགས་སོ། འདི་ཡོད་གང་འདི་ཡོད་ཁོང་གི་ཕ་གང་གང་ཡར་ཕྱིན་སྨན་ཁང་ཞུ་སྨན་ཁང་བར་དུ། ད་སི་ག་ཉི་མ་ཞེ་དྲག་ཐག་པོ་ར་དེ་རང་ལ་ཐག་པོ། ད་ཚང་མ་དེ་ཡང་ད་ག་རེ་གཏོང་པ་ཟེར་ད། ད་ག་རེ་གཏོང་པ་ཟེར་ད་ཟེར་ལ། ཨ་ལེ། བཀྲ་ཤིས་བདེ་ལེགས། ངའི་མིང་ཚུལ་ཁྲིམས་རྡོ་རྗེ་ཡིན། སོ་ཌི་ཡམ་ཧའི་པོ་ཀློ་རའིཌ་ལ་དེ་གཙང་མ་བཟོས་སོ། ལགས་སོ། འོ་དེ་རྐང་ག་ཚོད་འདུག་བཞི་ལྔ་དྲུག་བདུན། ལགས་སོ། བདུན་ཡོད་རེད་ཡ། ལགས་སོ། ཨ་ནི་བོགས་དེ་ནང་ལོགས་ལ་ཕལ་ཆེར་ག་ཚོད་ལ་30་ཡོད་རེད་པ་མ། མཱས་བོགས་ཡ། 30་ལས་མང་ང་ཡོད་ས་རེད། 30་ལས་མང་ང་ཡོད་ས་རེད་བ། ལགས་སོ། 36་ཡོད་ས་རེད། ཨ་ནི་PPE ཀིཊས་དེ་ལ་ལྔ་ཡོད། ལགས་སོ། ཨ་ནི་དེ། འདི་ཏོ། ཨ་ལེ། ཨ་ལེ་འདི་འདི། ནེ་བུ་ལའི་ཛར་ར། ལས་བྱེད་ལྷག་པར་དུ་སློབ་ཕྲུག་ཚོ་ཚང་མའི་ཚབ་ཞུས་ནས་ད་རེས་རྣམ་པ་ཚོ་ང་ཚོ་བསམ་བློ་འཁོར་ཨ་ནི་ཡང་ང་རང་ཚོ་ད་དེ་ཁོ་དེ་འདྲའི་གི་དཀའ་ངལ་ཡོད་དེ་བོར་བ་དེ་དེ་བསམ་པ་ཡང་འདི་ཚོ་གདོང་ལེན་བྱས་ལ་ཡང་འདི་ཚོ་གནད་འགག་ཆེན་པོ་རེད་ཤག་ཨ་ནི་ད་ཡོ་བྱད་འདི་ཚོ་མེད་པ་ཡང་ང་ཚོ་ཞེ་དྲག་བྱེད་ཐུབ་མ་རེད་བ། དེ་ནས་སོང་ཙང་རྣམ་པ་ཚོ་གི་ཀུན་སློང་བཟང་པོ་དང་ཨ་ནི་བྱམས་སྙིང་རྗེ་ཨ་ནི་གཞན་ལ་ཕན་པའི་གི་ཀུན་སློང་དེ་འདྲ་ཞིག་བསྣམས་བྱས་ཨ་ནི་ད་རེས་དེ་ལ་ང་ཚོ་ཆ་རྐྱེན་མང་ཐག་ཆོད་ཞིག་འདུག་བྱས་གནང་སོང་། གནང་བ་དེ་ལ་ངས་ལས་བྱེད་སློབ་ཕྲུག་ཚང་མའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་འདི་རྣམ་པ་གནང་ཡ་ཙམ་མ་ཡིན་པར་ས་ཕ་ནས་སྐུ་ལས་སྐྱོན་བྱས་དེ་ཆེད་དུ་ཕེབས། ཨ་ནི་དེ་ཚོ་གནང་བ་དེ་ང་ཚོ་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་། ལགས་སོ། ད་འདི་འདྲ་རེད། རྒྱལ་མཚན་ན་ཁོ་ཡུ་ཊུབ་བཟོ་གོ་གི་ལ་ཡ། ནའོ། དེ་ང་པའི་ཡུ་ཊུབ་བཟོ་གོ་རེད་ཡ། ལགས་སོ། ང་རང་གཉིས་འདི་རེད། ཚོ་སབ་སི་ཀ་རའི་བར་རང་ཡིན་རོ། ངས་དངུལ་འདི་ཚོ་དེ་ལ་ང་ཚོ་གི་ལྟད་མོ་ལྟ་མཁན་གྱི་བརྒྱུད་ནས་ བརྒྱུད་ནས་ཡོང་ལས་སྐྱོ་དེ། ལགས་སོ་ལགས་སོ། ཨ་ནི་འོ་འདི་ཆ་ཚང་ཅིག་མ་འདུག་སེ་བྱེད་པ་དེ། ལའོ་ལའོ། ལྟད་མོ་ལྟ་མཁན། ང་ཡུ་ཊུབ་མཇལ་མྱོང་། ལགས་སོ། རྒྱལ་པོ་པྲོ་ཌག་ཤན་སབ་སི་ཀ་རའིབ། ཨ་ནི་ང་ཚོ་སྐུ་པར་ཅིག་སྒྲོན་དགོས་རོ། རེད་གི་ལགས། ལའོ་ལའོ་རེད་རེད། ཐུགས་རྗེ་ཆེ། ཨ་ནི་སེམས་པའི་ཁྱེད་ལ་ཐུགས་རྗེ་གནང་ཞུ། ང་ཚོ་རི་ཌིམ་ཀེ་ཧྥེ། ད་ལྟ་ང་ཚོ་བོད་ཀྱི་ཁ་ས་རང་བོད་རྣམས་ཀྱི་གོང་དུ་སྐྱེས་ཟིན་རེད། ལ་ཡོད་རེད། ཨང་གེ་སི་ཧའུ་སི་ལ་ཅོ་ཅོ་ཡོད་རེད་དེ་ལ་གང་དེ་འགྲོ་ཡ་ཡིན། ཐ་མ་དེ་ལ་པ་ར་ཊ་ཟ་ག་ལི་ཡོད་དེ། ང་ཚོ་ཅི་སེམས་བརྩེ་འདུག་ག་ལ་པ་ར་ཊ་ཟ་ག་དེ་ལི། Alright. ད་ད་ལྟ་ང་ཚོ་ལས་ཀ་དེ་ཚོ་པུ་ར་ཚར་སོང་བ། ང་ཚོ་ཨ་པར་ཊི་སི་བྱས་ལོ་ཝར་ཊི་སི་ཅ་ལག་སྤྲད་དེ་ཚོ་པུ་ར་ཚར་སོང་། དཔེ་ཁོང་ཚོ་དཔེ་དགའ་བོ་བྱུང་སོང་བ། ད་ང་ད་ལྟ་དེ་དེ་སླེབས་བསྡད་ཡོད། རི་ཌིམ་ཀེ་ཧྥེ། ད་ལྟ་རི་ཌིམ་ཀེ་ཧྥེ་ལབ་ན་ང་ཚོ་བིར་པུར་རེད། ཁོ་རང་གི་མིང་ལ་དོན་རྣམ་རྒྱལ། ཁོ་རང་གིས་ད་ལྟ་ཀེ་ཧྥེ་ཟིན་བྱས་འདུག་ར། ཀེ་ཧྥེ་དང་སྒང་ལ་རུམ་བི་འདུག་ཨ་ནི་དེ་ག་པར་ཡོད་ལབ་པ་ཡིན་ན་ང་ཚོ་བག་དེ་བ་ག་རེ་ཌལ་ལེག་ཡོད་བ། ཨ་པར་སི་ཌལ་ལེག་གི་མར་འགྲོ་ས་ཞིག་ཡོད་རེད། འོ་དེ་ཁོ་རང་ལ་ཨ་ནི་ཁོང་ཚོས་སྒོར་སྒར་བྱས་འདུག་ཡང་ཚེ་ང་ཚོ་དེ་ག་རང་སླེབས་ཡིན་ར་ཁོ་ས་ལ། ཨ་ནི་ཁོ་ཚོ་བ་ཅིག་དེ་ལྟ་ད་ཀེ་ཧྥེ་དེ་ཅིག་ལྟ་ད་དཔེ་ནི་རྒྱ་ཚེ་སུ་ལ་ཕོན་བཏང་གི་ཡོད། ཨོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཏང་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་འདི་ལག་ལ་ཞིག་དང་ཆར་པ་ཞིག་རྒྱག་གི་འདུག་ཆར་པ་ཞིག་རྒྱག་གི་འདུག་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་ཆར་པ་རྒྱག་ནས་ཨར་སྟོན་མ་སོང་། ཇ་ཀེཊ་ཁྱེར་མེད་ད་དེ་ཁོ་སྤྱང་པོ་འདུག་ངས་ཀྱི་ང་འགྲོ་ཡིན་ན་ཧི་མ་ཅལ་གྱི་གནམ་གཤིས་དེ་ངས་འགོ་ཚུགས་པ་རེད། ཁོ་ཧི་མ་ཅལ་དེ་ད་ལྟ་གནམ་གཤིས་འགོ་ཚུགས་མི་འདུག་ཝིཤ་བྱེད་ས། འདི་ད་ལྟ་ཨོན་ལའིན་ཌི་ལི་ཝ་རི་ང་འདི་ང་འོ་ར་ད་ལྟ། ང་ལ་མཱ་སི་དང་སེ་ནི་ཊའི་ཛར་དེ་འདྲ་ཁ་ཤས་ཤིག་དགོས་འདུག་འདི་དེ་སེམས་ལྟ་དེ་བ་དཔེ་སྙིང་རྗེ་པོ། སེ་ཊབ་ཅིག་འདུག་སེ་ཊབ་དཔེ་སྙིང་རྗེ་པོ་འདུག་ཅིག་ལའིག་ཕྱི་ལོགས་ཅིག་ཁ་ཁ་ཅིག་སླེབས་རྒྱུ་རུ་ཤ་རི་ཌིམ་ཀེ་ཧྥེ་རེད། དཔེ་ཡག་པོ་འདུག་བ་པུ་ར་ལེན་ཀོ་ཛི་ཚ་བོ་བྱས་འདི་ད་ལྟ་དེ་ཆར་པ་བརྒྱབ་འདུག་མ་རེད་གཞན་པ་ཡང་ཡིན་མ་ཡོད་དུ་དེ། ཚང་མ་སྨུག་པ་ཆགས་ཏེ། སྨུག་པ་ཆགས་ཟ་ཁོ་རང་། ཆར་པ་འདི་འདྲ་རྒྱག་ཁོང་ཚོ་ནས། ཨ་ནི་ཁྱོད་རང་ཚོ་རྗེས་ལ་རྡ་རམ་ས་ལ་སླེབས་པ་ཡིན་ན་ཨ་ནི་ཨ་པར་སི་ཡར་སླེབས་དགོས་རེད་ཡ། ཨ་ནི་ཌལ་ལེག་སའིཌ་མར་འགྲོ་དང་རི་ཌིམ་ཀེ་ཧྥེ་ལ་མཐོང་གི་རེད། མར་དེ་ག་ཏིས་ཝ་སི་དེ་འགྲོ་དང་དེ་ག་རང་རེད་ཤག་རོ། ཨ་ནི་ཁྱོད་རང་ཚོ་དེ་ལ་ཀོ་ཧྥི་ཡིན་ནའི་རེད་ད་ཟ་འཐུང་ཡ་ག་རེ་ཡིན་ཁོ་ར་འདུག་རུམ་བི་འདུག་རོ་ཁྱོད་རང་ཚོ། ཡ་ཡ།